ད་ང་ཚོ་བོད་པ་ཅིག་བོད་མི་རིགས་ཀྱི་ཞེན་ཁོག་ག་རེ་ཟེར་ཡ་དེ། གླེན་པ་ཕྱོགས་ལྷུང་གི་ཞེན་ཁོག་དེ་ཕལ་ཆེར་མ་རེད། ང་ཚོ་བོད་མི་རིགས་ད་ལྟ་ཆ་བཞག་ན་འཛམ་བུ་གླིང་འདིའི་སྒང་ལ་ནང་པ་སངས་རྒྱས་པའི་ལྟ་གྲུབ་འགྲེལ་བཤད་རྒྱག་ཡག་གི་ཡི་གེ་འདི་སྐད་ཡིག་འདི་བོད་པའི་སྐད་ཡིག་འདི་ཡག་ཤོས་རེད་ཤག་སྐད་ཡིག་འདི་བརྒྱུད་ནས་ནང་པ་སངས་རྒྱས་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་བ་ཅིག་སྐད་ཡིག་འདི་ནང་ལ་ཡོད་རེད། ཕལ་ཆེར་འཛམ་བུ་གླིང་འདིའི་སྒང་ལ་ནང་པའི་ལུང་པ་ཙག་ཏུ་ཡོད་རེད་དེ། ཆ་ཚང་བ་ཅིག་ཕལ་ཆེར་ཁག་པོ་འདུག་ག་ས་འདི་ང་ཚོ་བོད་མི་རིགས་ཀྱི་སྤོབས་པ་བྱེད་ཡག་ཅིག་རེད་ལ། བོད་མི་རིགས་འཚོ་དགོས་ཡག་གི་རྒྱུ་མཚན་ཅིག་འདི་ཆགས་ཀྱི་ཡོད་རེད། དེ་དང་འབྲེལ་ནས་ཨ་ནི་བོད་མི་རིགས་ཀྱི་རིག་གཞུང་བོད་མི་རིགས་ཀྱི་གོམས་གཤིས་ཟེར་ཡ་དེ་ཨ་ནི་ངོ་ཐོག་རང་འཚེ་བ་མེད་པའི་ལྟ་སྤྱོད། འཚེ་བ་མེད་པའི་གོམས་གཤིས། འཚེ་བ་མེད་པ་ཟེར་ཡ་དེ་ཅིག་ག་སོགས་ཕ་གིའི་རང་བཞིན་གྱིས་ཅིག་གོམས་བསྡད་པ་གཅིག་པོ་མ་ཡིན་པ། ཡང་ན་མ་ནུས་པའི་ཐོག་ནས་འཚེ་བ་མེད་པ་ཟེར་ཡ་དེ་མིན་པ། སྙིང་རྗེ། ང་ཚོ་བོད་མི་ཆུང་ཆུང་གཅིག་གིས་སྙིང་རྗེ་ཟེར་ཡ་ཅིག་ཨ་མཆོག་ལ་གོ་བསྡད་ཡ་ཅིག་དང་འབུ་ཆུང་ཆུང་གཅིག་གིས་སྲོག་བཅད་ཡ་ལ་ཡ་ཆུང་ཆུང་སྒང་ནས་ཅིག་ཕ་མས་སྲོག་བཅད་རྒྱུ་ཡོད་མ་རེད་ཟེར་ལབ་བསྡད་ཡ་ཅིག་གིས་ང་ཚོ་བོད་པའི་སྤྱི་ཚོགས་འདི་སྙིང་རྗེ་ལྡན་པའི་སྤྱི་ཚོགས་ཅིག་ཏན་ཏན་ཡོད་རེད། དེ་ཡོང་ཡག་དེ། བོད་ལ་ནང་པ་སངས་རྒྱས་པའི་ཆོས་མ་དར་གོང་ལ་ཕལ་ཆེར་བོད་མི་ཚོ་སྙིང་རྗེ་ལྡན་པ་ཅིག་ཨ་ཡིན་མིན། ང་ཚོ་བོད་ལ་འབྲོག་པ་བྱས། ད་ཕར་ཚུར་གཅིག་ཕྱིན་བྱས་ཅིག་འགལ་རྐྱེན་ག་འདྲ་ཞིག་འཕྲད་པ་ཡིན་ནའི་བས་དེ་བསད་གཏུབ་ད་བྱེད་མཁན་ཞིག་ཕལ་ཆེར་རེད། ནང་པའི་ཆོས་བོད་ལ་ཡར་དར་ཚར་རྗེས་ལ་བོད་པའི་གོམས་གཤིས་ཁོ་ར་འགྱུར་བ་ཕྱིན། སྙིང་རྗེ་རྩ་བར་གྱུར་པའི་སྤྱི་ཚོགས་ཤིག་ཆགས་པ་རེད། ས་དེ་འདྲས་ཀྱི་ད་སྙིང་རྗེ་རྩ་བར་གྱུར་པའི་གོམས་གཤིས། སྙིང་རྗེ་རྩ་བར་གྱུར་པའི་རིག་གཞུང་ཟེར་ཡ་དེ། ད་རེས་ཁ་སང་འཛམ་བུ་གླིང་འདི་སྙིང་རྗེས་ཕོངས་ནས་དཀའ་ངལ་མང་པོ་ཞིག་འཕྲད་བསྡད་པ་དེ་ནང་ལོགས་ལ་ང་ཚོ་བོད་པའི་རིག་གཞུང་འདི་གི་གོམས་གཤིས་འདི་ཕན་ཐོགས་ཡོད་པའི་བཟོ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས། སོ་སོའི་མི་རིགས་ཀྱི་ཞེན་ཁོག་བྱེད་ས་དེ་རྒྱུ་མཚན་ཅིག་ཡོད་པ་བྱས་བྱས་ང་ཚོ་ཞེན་ཁོག་བྱེད་ཀྱི་ཡོད་རེད། རེད་མ་གཏོགས། ཕྱོགས་ལྷུང་གི་ཞེན་ཁོག་ཕལ་ཆེར་མ་རེད། ད་དེ་འདྲ་ཡིན་དུས། ང་ཚོ་ཚང་མ་ལོག་གི་ད་ཅིག་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་འཚོ་ཞིང་གནས་པ་ཅིག་དང་། འཚོ་བའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ད་ང་ཚོ་ཞབས་འདེགས་རུ་ག་རེ་སྒྲུབ་ཐུབ་ཡག་འདུག་ག་སྒྲུབ་ཐུབ་ཡག་གི་ཆ་རྐྱེན་ཕྲ་ལ་ཕྲན་བུ་ཡོད་རེད། ད་ཡོད་པ་དེའི་ཐོག་ནས་ཞབས་འདེགས་རུ་ག་རེ་སྒྲུབ་ཐུབ་ཡག་འདུག་ག་ད་འདུག་བྱས་ནས་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་ནང་ལ་ཡིན་ནའི། ཅིག་ཁ་སང་སྐད་བྱུང་བ་ནང་བཞིན་རེད། ཅིག་ཡུལ་སྐོར་སྤྲོ་འཆམ་བྱས་ནས་ཡོང་མཁན། ཨ་ནི་རྒྱ་མི་རིགས་མང་པོ་ཞེ་པོ་བྱུང་གི་ཡོད་རེད། འོ་ན་དེ་འདྲ་གི་རྒྱ་མི་རིགས་ཡོང་པའི་ཁ་ཐུག་ལ། ང་རང་ཚོ་བོད་པའི་ངོས་ནས་དངོས་གནས་ཅིག་བོད་པའི་གཤིས་ཀ་དྲང་པོ། སྙིང་རྗེ་ཅན། དེ་འདྲ་གི་གཤིས་ཀ་དེ་བསྟན་ཐུབ་པ་དགོས་རེད། ཁ་སང་ལབ་པ་ནང་བཞིན་བར་སྐབས་ངས་གོ་ཡག་ལ་ཡ། ཨ་ནི་བོད་ནང་ལ་ཅིག་ཡུལ་སྐོར་སྤྲོ་འཆམ་དེ་འདྲའི་ཡོང་པའི་ཁ་ཐུག་ལ་དངུལ་ཡོང་ཡག་གི་འདོད་རྔམ་བྱས་ནས་ཨ་ནི་གོང་ཆེན་པོ་བརྒྱབ། ད་དེ་འདྲའི་གི་དེང་སང་ཡང་སྐད་ཆ་གོ་ཡག་འདུག་ག་ཨ་ནི་བོད་རིགས་ལས་བྱེད་པའི་ནང་ལ་ཡིན་ནའི་སྔ་མོ་ཕལ་ཆེར་རྒྱ་རིགས་ནང་ལ་ལྐོག་ཟ་རུལ་སུངས་བྱེད་མཁན་མང་པོ་ཅིག་ཡོད་བསྡད་པ་ཅིག་དང་། བོད་རིགས་ནང་ལ་ཕྲན་བུ་ཉུང་བ་ཟེར་ནས་བཤད་ཡག་ཅིག་སྔ་མོ་དེ་འདྲ་ཡོད་རེད། ད་བར་སྐབས་ནས་བོད་རིགས་ནང་ལ་ལྐོག་ཟ་རུལ་སུངས་བྱེད་ཡག་དེ་འདྲ་ཡོང་གི་ཟེར་དེ་འདྲ་གོ་ཡག་འདུག་ག་ས་དེ་ཚོའི་གྲས་དེ་བོད་པའི་ཤ་ཁྲག་རུས་གསུམ་ཡོད་པའི་ཞེན་ཁོག་གི་ཐོག་ནས་ཆོས་སྐད་ཆ་མ་རེད། ཚེ་ཕྱི་མའི་སྐད་ཆ་གི་མ་རེད། སོ་སོ་བོད་མི་རིགས་བོད་མི་ཞིག་ཡིན་པའི་ངོས་ནས་བོད་མི་རིགས་ཀྱི་མཚན་མཐོང་ལ་རྒྱ་གོང་ནས་གོང་དུ་འགྲོ་ཡག་ཅིག་ཆོས་ཡོད་ནའི་རེད་མེད་ནའི་རེད། དེ་ཚང་མས་བསམ་བློ་བཏང་དགོས་ཡག་ཅིག་གལ་ཆེན་པོ་རེད་ཤག་འོ་ད་འདི་བཤད་སྙིང་ཞིག་འདོད་སོང་། བྱས་ཙང་གཞིས་ལུས་རྒྱ་ཆེ་མི་མང་ཡིན་ནའི་ང་ཚོ་སོ་སོ་སྒེར་གྱི་ངོས་ནས་ཆོས་ལ་དད་པ་ཡོད་དང་མེད་ཟེར་ཡ་སྣ་ཚོགས་ཡོང་གི་རེད། ཁོ་ཆོས་ལ་དད་པ་མེད་ནའི་འགྲིག་གི་འདུག་དཔེར་ན་ངས་ངོ་ཤེས་པའི་ད་བོད་མི་གུང་ཁྲན་ཏང་ཡོན་སྔ་མོ་ཕྱི་ལོ་1950ནང་དེ་འདྲའི་ བོད་མི་གུང་ཁྲན་ཏང་ཡོན་ལྷག་བསམ་རྣམ་དག་གུང་ཁྲན་ཏང་ཡོན་གཙང་མ་དེ་འདྲའི་ངོ་ཤེས་པ་གང་འཚམ་ཡོད། ད་མི་རིགས་ཀྱི་ཞེན་ཁོག་མི་རིགས་ཀྱི་ལྟ་བ་ལ་ཧ་ལས་པའི་སེམས་ཤུགས་ཆེན་པོ་རེད། དེ་རིང་ཁ་སང་ཡིན་ནའི་དེ་འདྲའི་ཁོ་ཡོང་གི་ཡོད་རེད་ལ་ཁོ་ཡོང་དགོས་ཡ་ཅིག་རེད། ས་དེ་འདྲ་ཡིན་དུས་སོ་སོ་སྒེར་གྱི་ཆོས་ལ་དད་པ་ཡོད་ནའི་མེད་ནའི་གང་ལྟར་བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་གོམས་གཤིས་ཟེར་ཡ་དེ་ང་ཚོ་དངོས་གནས་ཅིག་ཚང་མས་ད་དོ་སྣང་བྱས། ཅིག་ཨེ་ནི་སོ་སོའི་ངོས་ནས་དེ་འདྲའི་གི་ད་གོམས་གཤིས་བཟང་པོ་ཅིག་ཡོད་བསྡད་པ་དེ་ལག་ལེན་བཀལ་བྱ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཞིག་བཤད་སྙིང་འདོད་སོང་། ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་དེ་དེ་བཞིན་བྱས་བྱས། འོ་དེ་ནས་ཡིན་ནི་སོ་སོ་སྒེར་གྱི་ཆོས་ལ་དད་པ་ཡོད་ནའི་མེད་ནའི། བོད་མི་རིགས་སྔར་ཡིན་ནི་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་ཡ་སྟོབས་ལྡན་གྱི་ད་རྒྱལ་ཁབ་ཅིག་ཆགས་བསྡད་དེ་ཚོའི་གཙོ་བོ་གཅིག་སོ་སོའི་སྐད་ཡིག་དང་རིག་གཞུང་དེ་ཚོའི་ཐོག་ནས་ཕལ་ཆེར་ཟིན་པའི་བཟོ་ཞིག་འདུག་ག་དེ་ནས་དུས་རབས་དགུ་པའི་རྗེས་ནས་བྱས་ནས་བོད་དུམ་བུར་ཕྱིན། བོད་སིལ་བུར་ཕྱིན་ནས་འོ་ད་ཆབ་སྲིད་ཀྱི་ཐོག་ནས་སྐྱོ་ཐག་ཆོད་བྱས་བསྡད་དེ་ཡོད་རེད། ཁ་སང་གི་རོབ་ཞུ་ཡ་དེ་རེད། ང་ཚོ་མངའ་རིས་ཆོས་རྒྱལ་ཟེར་ནས་ཁ་ཐུག་རྐྱང་རྐྱང་དེ་བཤད་དུས་ཙ་ནས་གཅིག་པའི་ཞེ་པོ་ཅིག་རླབས་ཆེན་དུ་ཁོ་པར་གསུང་གི་ཡོད་རེད་དེ། བོད་ཆོལ་ཁ་གསུམ་སྤྱི་ཡོངས་ཀྱི་ཐོག་ནས་བལྟས་པ་ཡིན་ན་ཆུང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 ་རེད་ཤག་ད་ཆོས་རྒྱལ་ཚོའི་སྐབས་ལ་ཡིན་ན་ད་བོད་ཆོལ་ཁ་གསུམ་ཡོངས་རྫོགས་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་བོད་སིལ་བུ་ཆགས་པའི་རྗེས་ལ་ད་བོད་རྦད་དེ་སྐྱོ་པོ་ཞེ་པོ་ཆགས་བསྡད་ཡོད་རེད་དེ། ཡིན་ནའི་བོད་གངས་ཅན་པ་ཟེར་ཡ་ཅིག་གི་རྡོག་ལ་འགྲིལ་བསྡད་ཡ་ཅིག་དང་རུག་རུག་བྱས་བསྡད་ཡ་ཅིག་གིས་ག་རེ་བཟོས་པ་ཟེར་ན། བོད་ཀྱི་སྐད་ཡིག་དེ་དང་བོད་ཀྱི་སངས་རྒྱས་ཀྱི་ཆོས་ཀྱིས་བཟོས་འདུག་ག་ཆབ་སྲིད་ཀྱིས་བཟོས་པ་མ་རེད། དུས་དེང་སང་ཆ་བཞག་ནས་བོད་མི་རིགས་ཀྱི་སེམས་ཤུགས་ཞེ་པོ་ཅིག་སླེབས་བསྡད་ཡ་དེ་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་དང་བོད་ཀྱི་སྐད་ཡིག་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སོ་སོ་སྒེར་གྱི་ཆོས་ལ་དད་པ་མེད་པ་དང་ཆོས་ལ་དོ་སྣང་མེད་ན་ཡང་བོད་མི་རིགས་ཀྱི་རྣམ་པ་གཙོ་ཆེ་གཅིག་དེ་གང་ལྟར་བོད་ཀྱི་ད་སངས་རྒྱས་པའི་ཆོས་ཀྱི་ད་ལྟ་གྲུབ་དང་དེ་ཡིན་པ་ཡིན་དུས་ཙང་ནས་ཁོ་དེ་དོ་སྣང་བྱེད་དགོས་རེད་ཤག་སོ་སོ་སྒེར་ལ་ཆོས་ལ་དད་པ་མེད་ནའི་འགྲིག་པ་ཁྱད་ཀྱི་མི་འདུག་འོ་ད་བོད་མི་ཡིན་པའི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་དོ་སྣང་བྱས་ཤེས་པ་བྱེད་དགོས་རེད། དེ་གལ་ཆེན་པོ་འདུག་དེ་ངས་བཤད་སྙིང་འདོད་སོང་།